ཚིག་མཁན་དེ་རེད། དེ་ཡི་སྨན་བླ་ལྔ་དེ་ས། འོ་ཡ། ཨ་མ་གོ་ལོ་ཀོ་ད་དེ་ཡག་པོ་དེ་ནས། ཨ་མ་རྒན། བཀྲ་ཤིས་བདེ་ལེགས། ང་སྦག་སྦག་དང་སླེབས་དང་སྦག་སྦག་དང་དེ་རིང་ང་སྦག་སྦག་དང་དེ་རིང་། ད་ཨ་མ་འདི་འགྲམ་ལ་སྦག་སྦག་བཞག་ཡ་ད་དངོས་གནས་གསུམ་སྦག་སྦག་བཞག་ཡ། ཚང་མ་ལ་བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས། ཨ་ནི་ར་བ་ལེ་དུ་ཧ་གོ་གོ་པ་དེ་རེད། ཚང་མ་གི་ར་ག་དུས་ནས་དེ་ལ་ཡོད་ཡོད་ག་ར་བ་གི་མ་ང་ཚོ་གི་སབ་སི་ཀ་རའི་བར་ཡོད་ར། ཨ་ནི་སབ་སི་ཀ་རའི་བར་གི་སྤུ་གུ་གི་ཧེ་པི་བར་ཐ་ཌེ་ཡིན་ས་རེད་ར། སྤུ་གུ་གི་ཧེ་པི་བར་ཐ་ཌེ་རེད་འདུག་ཨ་ནི་དེ་རིང་གཟའ་པ་སངས་ར། ཨ་ནི་ཁོ་རང་ཚོ་སྤུ་གུ་གི་ལྷ་ས་རེད་ར། གཟའ་པ་སངས་རེད་འདུག་གཟའ་ལྷ་ས་རེད་ཤག་རྒས་གསོ་ཁང་ལ་ཨ་ནི་ཞལ་ལག་བཏང་རོགས་བྱེད་ལབ་ཀྱི་འདུག་ར། ཨ་ནི་ད་ནི་ང་ཚོ་ག་འགྲོ་རེད། Go. Go in this side. Come. Let's go. With me. Let's Okay. go. ཁོ་རང་གསུམ་དང་ཨ་ནི་ཁོ་རང་གསུམ་ད་ལྟ་ང་ཚོ་སབ་སི་ཀ་རའི་བར་ཡོད་ར། ཨ་ནི་ཁོ་རང་ཚོ་གི་ཨ་ནི་སྐུ་མཆེད་རེད། ཁོ་རང་ཚོ་ར་ནང་མི་གཅིག་རེད། ཨ་ནི་དེ་ཚང་མ་ལོག་ལ་ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་དགའ་བོ་ཤོག་སྐྱིད་པོ་ཤོག་ཨོ་ཁེ། ད་དེ་རིང་ང་ཚོ་ཉིན་གུང་ཁ་ལག་དེ་ཤ་ཨ་ལུ། པ་ལག་ཚོད་མ། ཨ་ལུ་ཚོད་མ། འབྲས། འདི་ཡིན་བེ་ཇི་འདུག་ར། ལགས། སི་བེ་ད་ཞིམ་པོ་དེ་ཡོད་ཆེ། ཨ་འདི་ལ་ཌུ་ལ་ཌུ་སྙིང་རྗེ་མོ་ཞིག་འདུག་ར། ལ་ཌུ། པིའོར་བེ་སན་ལ་ཌུ། ལ་ཌུ་གཞན་པ་དང་འདྲ་གི་མ་ཡོད། འདི་བྲོ་བ་ཆེན་པོ་ཡོད། དེ་སི་ཊའིབ་ཡོད་ས་རེད། ཨ་འདི་ཁྱོད་རང་ཚ་གོ་བ་ར། ཞོ་དང་སབ་ཇི་སབ་ཇི་ཞོ་དང་ཤིང་ཏོག་དང་མང་པོ་ཅིག་ཡོད་རེད། ཁོ་རང་དེ་ཧི་རོ་ཡོད་ཆེ། ང་ཚོ་མཉམ་དུ་ཨ་ལས་ཀ་བྱེད་མཁན་ཡོད་ཆེ། ཨ་ནི་ཁོ་རང་རྡོ་རྗེ་ཕུན་ཚོགས། ཁ་ལག་བླུག་བླུག་ཆེ། ད་ཁ་ལག་བླུག་བླུག་བཀྲ་ཤིས་བདེ་ལེགས། དེ་ཁོ་རང་གཅིག་བསྡད་འདུག་དེ། ཨ་དེ་སྤུན་ཀྱག་གཅིག་བསྡད་འདུག་དེ་ཁོ་ཚོ་སྤུན་ཀྱག་གཞན་པ་ཕྱི་ལོགས་ད་དེ་སུ་སུ་གཟིགས་དང་། གཟིགས་དང་ཡ་འདི་མ་དཔེ་དང་། ཨ་ནི་ཚང་མ་ལ་བདེ་བོ། ཚང་མ་བདེ་བོ་ངོ་ཤེས་ཀྱི་དེ། ཨ་མ་ལགས་ངོ་ཤེས་ཀྱི་དེ། སུ་རེད། སུ་རེད་ཨ་མ་ལགས། ཨ་བུ་ཀ་མ་ཨ་མ་ལགས། ཨ་བུ་ཀ་མ་ཨ་མ་རེད། ཨ་བུ་ཀ་མ་གི་ཨ་མ་ལགས། ཡུ་ཊུབ་ཨ་མ་ལགས། ཚང་མ་ལ། ཚང་མ་ལ། ཨ་བུ་ཀ་མ་གི་ཨ་མ་ཡུ་ཊུབ་གི་ཨ་མ། ཨ་བུ་ཀ་མ་གི་ཨ་མ་ལགས། ཡུ་ཊུབ་གི་ཨ་མ་ལགས། ཡག་པོ་འདུག་ཚང་མ་ལ་སེམས་པ་སྐྱིད་པོ་བྱེད་འདོད་ར། དཔེ་ཡག་པོ་དཔེ་ཡག་པོ། འདི་མ་རེད་ག་རེ། ཧོམ། གཅིག་ཡོད་ཨ། ག་རེ་གཅིག་ལ་ཡོད་ཨ། འོ་ཡ་འོ་ཡ་རེད། འོ་ཡ་མ་རེད། འོ་ཡ་ཕ་པེ། འོ་ཡ་ཕ་པེ་ཡོད་དོ། ཡོད་ཡོད་ཕ་པེ་ཡོད་དོ། ཨོ་ཨོ། དེ་བར་ཐ་ཌེ་སུ་ག་ཅིག་ཡིན་མེད་དེ་ངས་ཏིས་ཅིག་འགྲེལ་བཤད་རྒྱག་དགོས་ར། ཨ་ནི་སྤུ་གུ་མིང་ག་རེ། ཨ་ནི་ག་བ་ནས་བསྐུར་རེད། དངུལ་ག་བ་ནས་བསྐུར་རེད། ཨ་ནི་ད་ལྟ་ཞལ་ལག་སྦྱིན་བདག་སུ་རེད། འདི་གང་ཚང་ངས་ཀྱི་ཏིས་ཅིག་འགྲེལ་བཤད་རྒྱག་དགོས་ར། མིང་གང་ཚང་། འདི་ག་འདྲ་རེད། བེ་ཅིང་དང་སི་པེ། ཨ་ཧ་ཧ། རྨོ་མོ་བདེ་བོ་ར། བདེ་བོ་ར། ང་ཚོ་དེ་ངེད་ལ་སྐད་ཆ་བཤད་ཡིན་པ་དྲན་གྱི་ད། དེ་ངེད་ལ་སྐད་ཆ་བཤད་ཡིན་པ་ང་ཚོ། རྨོ་མོ་ང་ཚོ་སྐད་ཆ་བཤད་ཡིན་པ། ཁྱེད་ཁ་སང་ཁྱེད་ཕེབས་སོང་ཨ། འོ་རེ་འོ་རེ་ཁ་ཤས་སོང་། སྒོ་ང་ས་འོ་མ་ཞོ། ང་གི་ཁ་ལག་ལྟེ་བ་ག་རེ། རྩམ་པ་མར་ཕྱུར་ར། ཨ་ནི་འོ་མ་ཞོ། ཤིང་ཏོག་ཀུ་ཤུ། ཀུ་ཤུ། དེ་ཚོ་རེད་ངའི་ཁ་ལག་མང་པོ་ཟ་མ་ཡང་ཁྱད་པར་ཤ་ཤ་དེ་ཚོ་ཟ་ཡི་མ་རེད་བ། ཞོ་འོ་མ་མར་ཕྱུར་ར། ཨ་ནི་རྩམ་པ། ཞོགས་ཀས་རྩམ་པ། ཟ་ཡི་རོ་ཨ། གཟུགས་པོ་དཔེ་ཡག་པོ་བསྡད་ཀྱི་རེད། རྒན་གོག་ཚང་མ་ལོ་ར། གཟུགས་པོ་དཔེ་ཡག་པོ་བསྡད་ཡོད། རྩམ་པ་དེ་དཔེ་ཤུགས་ཆེན་པོ་རེད། རྒན་གོག་ཚང་མ་གི་ཆེད་དུ་ལ་ངས་བཀོད་བཞག་དེ་རེད། ཁོང་ཚོ་ག་ལ་ཟ་ཡི་ཟེར་གི་ཨ་མ་ཨེན་ཊར་ཊེན་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་འདུག་ད། དེ་རྒན་གོག་ཚང་མ་ལ་ངས་འཇོག་ལོང་དེ། ཚང་མ་ལ་རྒན་གོག་ཨ་མ་ལགས་ཀྱི་ཨ་མ་ལགས། ང་ཁ་ཅིག་ལ་ཡ་ང་སྦྱིན་བདག་ང་མ་རེད། སྦྱིན་བདག་དེ། ཁོང་ཚོ་གི་ཨ་ཅག་ཁོང་། ཅོ་ཅོ། ཅོ་ཅོ། ཏུན་དང་ཚུ། ཨ་ཅག་མིང་ལ། བསམ་གཏན་རེད། ཨ་ལས་དེ། སྦྱིན་བདག་འདི་རེད་དེ། སྦྱིན་བདག་དེ་སྦྱིན་བདག་འདི་རེད་དེ། ཨ་ཅག་ཆོས་སྒྲོན་ལགས་འདུག་ཨ། ཨ་ཅག་བསམ་གཏན་ལགས་རོ། ཨ་མ་བསམ་གཏན་ལགས་ཀྱི་སྤུ་གུ་གི་ཧེ་པི་བར་ཌེ་རོ། སྤུ་གུ་གི་སྐྱེས་སྐར་གྱི་དུས་ཆེན་ལ་ཨ་ནི་རྒན་གོག་རྣམ་པ་ལ་ཨ་ནི་ཞལ་ལག་མཉེས་པོ་གནང་དགོས་ཟེར་དེ། སྦྱིན་བདག་འདི་རེད་ལོ། སྦྱིན་བདག་འདི་རེད། ང་སྦྱིན་བདག་མ་རེད་ད། ང་ཨ་བུ་ཀ་མ་གི་ཨ་མ་ལགས། ཡུ་ཊུབ་གི་ཨ་མ་ལགས་དེ་སྦྱིན་བདག་འདི་རེད། ཨ་བུ་ལགས་ཁ་ད། ཨ་མ་བསམ་གཏན་ལགས། ཨ་མ་བསམ་གཏན་ལགས་ཡོད་ར། ཨ་ནི་སྐྱེས་སྐར་གྱི་དུས་ཆེན་ལ་འདི་ལ་ཨ་ནི་རྒན་གོག་ཚང་མ་ལ་ཨ་ནི་ཚང་མ་ལ་ཞལ་ལག་མཉེས་པོ་ཞིག་གནང་ར། ཨ་ནི་སེམས་པ་སྐྱིད་པོ་ཞིག་བཞུགས། སེམས་པ་ལྷོད་ལྷོད་ཅིག་བཞུགས་ར། ཨ་ནི་མ་ཎི་ཡག་པོ་བགྲང་བཞུགས་ཟེར་དེ་ཨ་ཅག་ལགས་དེ། ལགས་སོ། མི་རབས་རྒན་པ་ཚོ་དང་ལས་བྱེད་རྣམ་པ་ལྷན་རྒྱས་ཡོངས་ལ་ཕྱི་ལོ་2022ཟླ་བ་9པའི་ཚེས་16རེས་གཟའ་པ་སངས་ཀྱི་ཉིན་གུང་དམིགས་བསལ་ཞལ་ལག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ལགས་སོ། རྣམ་པ་ཚོ་ལ་ད་རིང་ཉིན་མོ་ཞོགས་པ་ནས་བྱས་དགོང་མོ་བར་ཞལ་ལག་དང་གསོལ་ཇ་ཆ་ཚང་དམིགས་བསལ་ཡིན་ལོ། དེ་ག་ནང་བཞིན་དམིགས་བསལ་ཞལ་ལག་དང་རྣམ་པ་ཚོ་ལ་རྩམ་པ་ཀི་ལོ་རེ་རེ་གི་སྦྱིན་བདག་མཚན་ལ་ཕྱི་རྒྱལ་ལུང་པ་ལ་བཞུགས་ཡོད་པའི་སུད་སི་ནས་ཡིན་པའི་ཇོ་པད་མ་སྐལ་བཟང་ལགས་ཀྱི་ནང་མི་རེད་ལོ། ཁོང་ནང་མི་གི་བུ་བསྟན་འཛིན་བློ་གསལ་ལགས་དང་དཔལ་ལྡན་བློ་གྲོས་ལགས་གཉིས་ཟླ་བ་9པའི་ནང་ལ་འཁྲུངས་ཡོད་པ་དང་། ཨ་ནི་ད་རིང་ཉིན་མོ་རེས་གཟའ་པ་སངས་ལ་བརྟེན་ནས་རྣམ་པ་ཚོ་ལ་དགའ་ཡག་གི་དམིགས་བསལ་ཞལ་ལག་ཕུལ་རོགས་བྱས་ལབ་ནས་འབྲེལ་བ་བྱུང་སོང་ལོ། དེ་ག་ནང་བཞིན་བུ་བསྟན་འཛིན་བློ་གསལ་ལགས་དང་དཔལ་ལྡན་བློ་གྲོས་ལགས་གཉིས་ཀྱི་སྐྱེས་སྐར་ལ་རྣམ་པ་ཚོ་ཚོགས་ཁང་ནང་ལ་ཚོགས་འཚོགས་པའི་སྐབས་སུ་མཆོད་མེ་བརྒྱ་མཆོད་ཅིག་ཕུལ་རོགས་བྱས་གསུང་གི་འདུག་ལོ། དེ་ག་ནང་བཞིན་སྒྲོལ་མ་མ་ཎི་རྒྱལ་བའི་ཞབས་བརྟན་གང་མང་མང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཆེད་དུ་སྨོན་ལམ་ཡག་པོ་རྒྱབ་རོགས་བྱས་གསུང་གི་འདུག་ལོ། ལགས་སོ། མཐའ་མ་དེ་ལ་ང་ཚོ་ཚང་མའི་ངོས་ནས་ཇོ་པད་མ་སྐལ་བཟང་ལགས་ཀྱི་ནང་མི་ཆ་ཚང་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། དེ་ག་ནང་བཞིན་སྨོན་ལམ་ཡང་མང་པོ་ཡོད། ཨོ་ཁེ། ད་ནི་ཁྱོད་རང་ད་རིན་རྡོ་རྗེ་ག་རེ་ལབ་པ་ཚང་མ་ཁྱོད་རང་ཚ་ཁོས་ཅི་རེད། དེ་ད་སུ་ཡོད་མེད་ཅི་རོ། ད་ཨ་མ་གི་ནང་ནས་རྩམ་པ་ཁྱེར་ལེ་རེད། ཨ་མ་མོ་རང་གི་རྩམ་པ་སྤྲད་ཡིན་ཟེར། ཨ་མ་ལགས་ཀྱི་ར་ཀི་ལོ་ག་ཚོད་རེད། ཨ་མ་ལགས་ལག་པ་སྟོང་པ་མེད་ཟེར་ར། ཀི་ལོ་10། ཀི་ལོ་10་ཁྱེར་ལེ་རེད། ད་ནི་སུ་ལག་པ་སྤྲད། ཁོང་ཀི་ལོ་10ཡོད་དུས་ཨ་མ་འདི་ཤི་དེ་རིན་རྡོ་རྗེ་ལག་པ་སྤྲད་ཤི། རིན་རྡོ་རྗེ་ལག་པ་སྤྲད་ཤི། ཁོ་རང་གི་སུ་རྩམ་པ་རྫོགས་ཡོད་མེད་ལག་པ་སྟོང་པ་མེད་ཟེར་ར། རྩམ་པ་ཀི་ལོ་10ཞིག་ལ། རྩམ་པ་ཀི་ལོ་10ཐབ་ཚང་ནང་ལ་བཞག་ཤག་རེད། འོང་དུ་ཕྱི་ཤག་ཚང་མ་ལ་འགྲོ་འདུག་རྗེས་ལ་ག་རེ་གི་ལ་སྤྲད་གི་སྤྲད་གི་བྱས། ཡུ་ཊུབ་ཨ་མ་ལགས་ཀྱི་རྩམ་པ་ཁྱེར་སླེབས་སོང་ལ། ལགས་སོ་ལ། ལགས་སོ་ལ། ཞལ་ལག་གཉིས་པ་བཏང་ཚང་མ་ལ། ཨ་མ། ཨ་མ་ད། རྒན་གོག་ཚང་མ་ར། ད་ཨ་མ་གཅིག་ལ་ད་རྒན་གོག་ལ་ཁ་ལ། སེམས་པ་སྐྱིད་པོ་ཞིག་སྡོད་འོ་ད། ལ། ཚང་མ་སེམས་པ་ཡག་ཤོས་ག་རེ་ལབ་ཡས། སེམས་པ་དེ། སོ་སོའི་སེམས་དེ་བདག་པོ་རྒྱག་འོ་ར། སེམས་པ་སྐྱིད་པོ་བྱས་ལྷོད་ལྷོད་བྱས། སྤྱན་རས་གཟིགས་ལ་སྒོམ་ར། མ་ཎི་འདོན། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུཏྟཱ་སྭཱ་ཧཱ་འདོན། བཛྲ་གུ་རུ་འདོན། སྨན་བླ་སྔགས་ཡོད་ཨ། སྨན་ཟ་གི་ཡོད་ཨ། དེ་ཡི་སྨན་བླ་སྔགས་དེ་བསགས། འདི་ལ་སྒོམ་མ་རེད། ཨ་ནི་སེམས་པ་སྐྱིད་པོ་བྱས་ནས་ལྷོད་ལྷོད་བྱས་ནས་ར། སེམས་འདི་སྐྱིད་པོ་ཡོད་ན་ར། རང་བཞིན་མེད་ཀྱི་ཨ་ནི་དཔེ་སྐྱིད་པོ་ཆགས་ཀྱི་རེད། ན་གི་མ་རེད། མི་མ་ན་ན་སྐྱིད་པོ་ར། ན་གི་མ་རེད། སེམས་པ་སྐྱིད་པོ་ལྷོད་ལྷོད་བྱས་སྤྱན་རས་གཟིགས་ག་དུས་ཡིན་ནའི་སྤྱན་རས་གཟིགས་གསུང་གི་འདུག་སེམས་པ་དེ་ལྷོད་ལྷོད་བཞུགས། མ་ཎི་བགྲངས་ནས་བཞུགས་ཨ་གསུང་གི་འདུག་འོ་འདི་སྒོམ་ནས་ར། ཨ་ནི་ཚང་མ་ལོ་ལ་ཨ་ནི་དགའ་བོ་ཞུ་སྐྱིད་པོ་ཞུ་ར། ཨ་འདི་ནང་ནས་སྦྱིན་བདག་ལགས་ལ་ནི། ཨ་མ་ལགས་ནང་མི་ཚང་མ་ལ་མ་ནི་ཕྱག་ལས་ག་རེ་གནང་ན་ལམ་འགྲོ་ཡོང་སོ་དེ་བསོད་ནམས་བསགས་ཚེ་རིང་པོ་དེ་ལ་སྨོན་ལམ་རྒྱག་གི། ལགས་སོ། ཚེ་རིང་བཀྲ་ཤིས་དོན་འགྲུབ། ཚང་མ་ལ་ཚེ་རོགས་པ་གནང་སོང་། ང་ཤི་ན་ང་བྱེད་ཀྱི་མ་རེད། འོ་ནི། ང་རང་གི་དེ་ཅོན་དེ་ལ་ང་ལས་ཀ་བྱེད་བ། ཉམས་ཆ་རྒྱག་ག་སླེབས་ཡིན་པ། འདི་ཞུ་ཚོ་ལ་ཨ་མ་ལགས་ཡིན་གཅིག་མིན་གཅིག་རྒས་གསོ་ཁང་གཅིག་འགྲོ་ད་ས། ད་ང་མེད་མ་ལགས་གཅིག་ཐུག་ན་སྐྱིད་པོ་འདུག་ཨ། འདི་གི་སླེབས་ཡིན་ང་། ཨ་ས། ལ་ཨ་མ་ལགས་མང་པོ་སླེབས་ཚར་ལ་ངོ་ཤེས་ཀྱི་འདུག་ཨོ་སི་རེད། ལ་ཁ་སང་ད། ཨེ་ལ་ལ་ཚོ་རེད་ད། ཨ་རོ་ཡ། ཨ་ནི་ད་ལྟ་སྦྱིན་བདག་མང་པོ་ཕེབས་ཀྱི་འདུག་ཨ། ཨ་ནི་ཞལ་ལག་བཏང་བྱེད་ཀྱི་འདུག་ཨ། ཕྱི་རྒྱལ་ནས་སྦྱིན་བདག་དཔེ་མང་པོ་གིས་ད་ལྟ་ཞལ་ལག་བཏང་གི་འདུག་ཨ། རྒས་གསོ་ཁང་ལ། ཨ་ནི་ང་རང་ཚོ་གིས་ད་ལྟ་དེ་ཡུ་ཊུབ་བཟོ་གོ་ར་ངས་ཕུལ་གི། ཨ་ནི་ཡུ་ཊུབ་བཟོ་དུས་འདི་ལྟད་མོ་ལྟ་གི་བྱོས་རོགས་ཨ། ཁོ་རང་སུ་རེད། ལྟད་མོ་ལྟ་མཁན་ཡོད་ར། ང་ཚོ་ལ་སབ་སི་ཀ་རའི་བར་ལ་ཅིག་ཡོད་རེད། ལྟད་མོ་ལྟ་མཁན་མང་པོ་ཡོད་ར། ཨ་ནི་ཁོ་རང་ཚོ་གིས་ཨ་ནི་འདི་ཚོ་མཐོང་བྱས་ཨ་ནི་ཞལ་ལག་འདི་ལ་བཏང་གི་འདུག་ཕྲུ་གུ་སྐྱེས་སྐར་ལ་ར། ཞལ་ལག་བཏང་བྱས་ཨ་ནི་སྦྱིན་བདག་ཚང་མ་ལ་ར་དཔེ་ཁོ་ར་ཨ་ནི་ཚང་མ་གི་སྨོན་ལམ་ཡོད་ཡོད་ག་ར། ཨ་འདིའི་ནང་ནས་ཚང་མ་ཞིག་གི་ཆེད་དུ་ལ་ཨ་ནི་ང་གི་ཨ་ནི་དངོས་གནས་དྲང་གནས་ཀྱི་སྨོན་ལམ་ཡོད། སྦྱིན་བདག་ཆེ་ཆུང་མེད་ཐམས་ཅད་ལ་དགའ་བོ་ཤོག་སྐྱིད་པོ་ཤོག་ར། ཨ་ནི་བཀྲ་ཤིས་དོན་འགྲུབ་བསམ་དོན་ཐམས་ཅད་འགྲུབ་པར་ཤོག་ལ་སྨོན་ལམ་ཡོད་དོ། ཨ་ནི་སྦྱིན་བདག་ཚང་མ་ལ་མ་སྐྱོབ། འོ་ཡ་ཡོད་དོ། འོ་ཡ། འོ་ཡ་དེ་མ་བྱས་ཤག་མི་ཆོག་ནམ་རྒྱུན་འོ་ཡ་མི་མང་པོ་ལ་ཡོད་དོ། ད་རེས་འོ་ཡ་མི་འདུག་མ་ལ། ཨ་ནི་བདེ་བོ་ཡིན་པས། ལ། དེ་རེ་བདེ་བོ་ཡིན། ནམ་རྒྱུན་ན་འོ་ཡ། འོ་ཡ། མ་ལ། མ་ཎི་བགྲང་ང་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། འོ་ཡ། མ་ལེ་ཨོཾ་མ་ཎི་པདྨེ་ཧཱུྃ། འོ་ཡ་ཡག་པོ་རེད་ཡག་པོ་རེད་དཔེ་ཡག་པོ་རེད། ཨོ་ཁེ། ད་ད་ལྟ་ང་ཁོང་ཚོ་ཁ་ལག་དང་པུ་ར་བཏང་ཚར་རེད་རོ། ཨ་ནི་ད་དགོང་དག་པའི་ཁ་ལག་ཡོད་རེད། ད་ལྟ་ང་ད་རིན་རྡོ་རྗེ་ལགས་ཨ་ནི་ཁོ་རང་གི་ད་ལྟ་སུད་སི་ནས་ཨ་ནི་ཁོ་རང་ང་བསྐུར་རྒྱུ་པེ་ཤ་བསྐུར་རྒྱུ་བྱོས་ར། འོ་དེ་པེ་ཤ་ལྷག་མ་དེ་བི་ཁོ་ལ་སྤྲད་བཞག་རེད། ངས་ང་ལ་སྒོར་མོ་12000་བསྐུར་སོང་རོ། ཨ་ནི་ཁ་ལག་ལ་སྒོར་མོ་7000་འགྲོ་སོང་། ད་ཞོགས་ཀས་ཉིན་གུང་དགོང་དག་གང་ས་ག་བྱེད་ཡོད་རེད། ད་ཁ་ལག་ལ་སྒོར་མོ་7000་བྱས་ཨ་ནི་ལག་པ་ལ་སྒོར་མོ་5000་ལྷག་ཡོད་འདུག་ར། སྒོར་མོ་5000་དེ་ད་ལྟ་ང་ཁོ་ལག་པ་སྤྲད་བཞག་ཡིན། སང་ཉིན་ཉིན་གུང་སང་ཉིན་ཉིན་གུང་བྱས་ཨ་ནི་གཞན་པ། སང་ཉིན་བཞག་ཤེས་པ་ག་ཅི་ན་ཡང་ང་གཟའ་ཉི་མ་ལ་དམིགས་བསལ་གཟའ་ཟླ་བ་ལ་དམིགས་བསལ་ཡོད། ང་དམིགས་བསལ་དེ་འདྲ་མེད་པའི་སྐབས་སུ་གཅིག་ལ་བེད་སྤྱོད་ཡོད། གཟའ་པ་སངས་ཟེར་བཏང་ཤོག་རེད་འོང་ད། རྗེས་མ་གཟའ་པ་སངས། རྗེས་ལ་ནི་ཡང་ཁོ་རང་ཡང་མི་གཞན་པ་གིས་བྱེད་ཡོད། རེད་རེད། ད་རྗེས་ལ་ཁོ་རང་གིས་ཧ་གོ་རེད་ཡ། ཨ་ནི་རྗེས་ལ་ཁ་ལག་བཏང་ཡ་དུས་ཚོད་མེད་རྒྱུ་བྱོས་ར། མི་བར་ཌེ་སེ་ལི་བྷི་རེ་ཤན་ཨ་ནི་མེད་རྒྱུ་དུས་ཚོད་གཅིག་ལ་ཨ་ནི་ཡང་ཁོ་རང་གིས་སྒོར་མོ་5000་དེ་བེད་སྤྱོད་བྱས་ནས་བཏང་གི་རེད། ཁོས་དུས་ཚོད་ཁྱོད་ང་ལ་འོ་དེ་བི་ཌིའོ་ཐུང་ཐུང་ཞིག་བསྐུར་ར། ཨ་ནི་ཁོ་རང་ལ་ཕར་རང་ཅག་བཏང་ཤོག་ར། རེད་རེད། འོ་འདི་འདྲ་རེད། ཨ་ནི་ད་ལྟ་ང་འོ་དེ་སྤྲད་ཡིན། རེད་རེད། ཁ་ཤས་ནས་མ་དེ་ཁ་ཚ་བ་དེ་ཚོ། Cameraman. Cameraman. ཨོ་ཁེ། ད་ད་ལྟ་ངས་ཁོ་རང་ལ་དངུལ་སྤྲད་ཚར་ཡིན་རོ། ཨ་ནི་ད་ལྟ་དངུལ་བསྐུར་མཁན་ལ་ཁོ་རང་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་བར་ཌེ་སེ་ལི་བྷི་རེ་ཤན་བྱེད་པ་དེ་ལ་ཨ་ནི་ཁོ་རང་གི་སྤུ་གུ་གཉིས་ཆ་ལ་ཨ་ནི་ན་ཚ་མ་ཡོང་བ་ཤོག་ཨ་ནི་བསམ་དོན་ཚང་མ་འགྲུབ་པ་ཤོག་ཨ་ནི་ང་རང་ཚོ་གི་ཡུ་ཊུབ་ནང་ལབ་པ་ནང་བཞིན་ཨ་མ་ལགས་ཀྱིས་རྗེ་བཙུན་ཕ་མ་ར་མ་སྐྱོབ་ལབ་ཤོག་ད་འདི་དངོས་གནས་ཀྱི་སྐྱོབ་ཀྱི་རེད་ཡ། ཁྱེད་རང་ཚོ་གང་ཟག་ལ། ཧང་གོ་འདི་ཏིས་སྟོན་དེ། ཧང་གོ་འདི་ཡག་པོ་དངོས་གནས་ཡག་པོ་འདུག་ད་འདི། དགུན་ཁ་དཔེ་དྲོན་པོ་ཡོད་རང་། ད་འདི་ཆུང་དྲགས་འདུག་ཧང་གོ་ཡག་པོ་འདུག་རྗེས་ལ་ཁྱི་ལས་འོ་ལ་རྨོ་མོ། དེ་ད་ཧང་གོ་དེ་ད་དགུན་ཁ་ལ་ད་གྲང་སར་ད། ལོ། ལེ་འདི་ཁྱི་ལས་འོ་ལ་རྨོ་མོ་རྗེས་ལ་ལོ། སའི་ཛི་གཅིག་ཆེ་ཡ། རེད་སོང་། བཱའི་བཱའི་རྨོ་མོ། ཡ་ཧུ་བཱའི་བཱའི། བཱའི་བཱའི། ཨོ་ས་བཱའི་བཱའི། སྤོ་བོ་ལགས་བཱའི་བཱའི། བཱའི་བཱའི་རྨོ་མོ། ཨོ་ཧོ་ལགས་སོ། ངའི་ཕོ་གསར། ངའི་ཕོ་གསར་ལགས་སོ་ལ་ཡིན་ཁོ་རང་། ལ་རུ་སེ་ལ་ད་ང་ཚོ་བར་ཌེ་སེ་ལི་བྷི་རེ་ཤན་ང་ཚོ་བི་མཉམ་བཏང་ཡ་ད་བར་ལ་རུ་སེ་ལ་སེ། ཁ་ལན་སེ་མི་འདི་ད་ལ་རུ་སེ། ཝའོ་ཝའོ། ལ་རུ་སེ་ལ། མིང་ག་རེ་མིང་ག་རེ། བསྟན་འཛིན་ཆོས་སྐྱིད། བསྟན་འཛིན་ཆོས་སྐྱིད་ལགས། བསྟན་ཆོས་ལགས་ལ་རུ་བྱེད་རོགས་གནང་ད་དེ། Just like me, just like me. ཡུ་ཊུབ་ཨ་མ་ལགས་ངོ་ཤེས་ཀྱི་རེད་ལ་ཟེར་བ་ལ་ངས་ངོ་ཤེས་ཀྱི་མ་རེད་ལ་གསུང་ཨ་ཅེ་ཡུ་ཊུབ་ལྟ་གོ་མ་རེད་ལ་དེ་ལ་ཡིན། ངོ་ཤེས་ཀྱི་འདུག་ལ་ག་ལ་ཟེར་ཡ་ཨ་མ་ད་དཔེ་མང་པོ་ལས་འབའ་ལ་དྲིས་ཟེར་ང་། ཁ་ཡ་དེ་དེ་དེ་ལ་ལྟ་ཡ་རེད་པར་ཆས་ཡ་དེ་ཡ་དེ། ཨོ་ད་དྲིས། སོང་སོང་ཆ་འདི་སོང་སོང་ཡང་ཆུ། ཚུར་ཚུར་ར་དེ་ཤོག་ཚུར་ར་དེ་ཤོག་ལག་པ་རྒྱག་དང་ལག་པ་རྒྱག་དང་། One, one, two, three. ཨོ་ཁེ། ཚང་མ་ལོ་པར་དཔེ་ཡག་པོ་ཐེབས་སོང་། པར་དཔེ་ཡག་པོ་ཐེབས་སོང་། རྒན་མོ་མང་ཆེ་ར་ནང་ལ་འགྲོ་ཚར་ཞིག་སྙིང་རྗེ་ཁ་ཨ་མ་དེ། ལོ་རྨོ་མོ་ལོ་ཆེ་ཤོས་རེད་ད། རྨོ་མོ་ལོ་ག་ཚོད་རེད། 89། 89། 89 རེད། ཨ་མ་ད་ལྟ་ད་ག་ཚོད་ཐང་པོ་འདུག་སྔོན་ཆད་ར། 89 རེད། ཨ་འདི། གཅིག་རྨོ་མོ་འདི། ལོ། 85། གླང་ལོ་གླང་ཨ་མ་གླང་། ལོ་མཉམ་རེད། ཨ་དེ་རེད། ལོ་མཉམ་རེད། ཡ་ཡ། ལོ་མཉམ་རེད། ཡ་ཡ་དཔེ་ཡག་པོ་ཡ་ཡ། ཨོ་ཡ་ཚང་མ་ལོ། ཡ་ཡ་དེ་ཚང་མ་ལོ་བཱའི་བཱའི། བཱའི་བཱའི། ཡ་བཱའི་བཱའི། ཚེ་རིང་ཚེ་རིང་། ཨོ་ཞལ་ལག་བྲིས། ཨ་མ་ལགས་དགུང་ལོ་ག་ཚོད་ ཚད་ལ་ས། ག་རེ་ཨ་མ་ལགས་དགུང་ལོ་ག་ཚད་རེད། ཨ་མ་ལགས་དགུང་ལོ་21། རྩེད་མོ་ལ་ཡིན། ཨ་མ་ལགས། དྲང་པོ་བཤད་ན་ར། 62་ལ། ཡག་པོ་དང་། འདྲ་བོ་མི་འདུག་ཨ། 62་འདྲ་བོ་དེ། འདྲ་བོ་མི་འདུག་འདྲ་བོ་མི་འདུག་ལ་ད། འདྲ་བོ་མི་འདུག་ལ། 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 ཡ་ཀུན་དགའ། All right. ད་ད་ལྟ་དེ་ནི་ཀུན་དགའ་གི་ནི་ནང་ནས་གོས་ལོག་མང་པོ་ཅིག་ཁྱེར་སླེབས་ཤག་དགུན་ཁ་ལ་གོན་ཡ་གོས་ལོག་ཨ་མ་གོས་ལོག་ཀོ་ཊ་དང་དེ་ཡག་པོ་དེ་འདྲ། གོས་ལོག་ཚང་མ་ཁ་གསར་པ་འགྲོ་རེད་འོང་། མ་རེད་ད་གཙོ་བོ་འདི་རེད། ནང་ག་ཅི་རེད། དམག་མི་ག་ཅི་འདུག་ཨ་ཡ། དམག་མི་ག་ཅི་འདུག་ཁོ་དམག་མི་ག་ཁོ་དམག་མི། ད་དམག་མི་མ་རེད་ད་ITI རེད་ཝེ། དེ་དམག་མི་ལ་དམག་མི་ལ་དེ། དེ་དམག་མི་ལ་དེ། SCPI། འདི་རོ་གོ་གོ་གོ་རེ་ར་རོ། ཨ་མ་ལ་ཇོ་ལོང་དེ་ལ་ཁ་ཚོད་ཇོ་ལོང་མི་འདུག་ད་དེ་ཨ་མ་ཨ་འདྲ་ཆེ། དཔེ་ཡག་པོ་དེ་ཡ། གོ་ལ་ཡག་པོ་འདུག་དགུན་ཁ་གོན་ཡག་དེ་དུག་ལོག་ཆ་ཚང་། ད་དགུན་ཁ་ལ་ནི་མི་ལ་དཔག་ཡ་སའི་ཛི་ལ་དཔག་ཡ་དང་ནི་སུ་ལ་ཡག་པོ་གོན་ཡག་མི་འདུག་འདི་ལ་དཔག་ཡ་བལྟས་ནས་ནི་ཏེ་གེ་ཏེ་གེ་ ཏེ་གེ་ཏེ་གེ་ཅི་ཞིག་འདུག་གོ། ད་ལྟ་སྤྲད་ན་ནི་ཕན་ཐོགས་ཡོད་མ་རེད། རེད། ད་དགུན་ཁ་སང་ནམ་གྲང་མོ་སོང་བ། རེད་འོང་། ཀོ་ཊ་དེ་ཚོ་ད་དཔེ་ཡག་པོ་འདུག་རེད། ད་དེ་ད་དེ། འདི་ཀོ་ཊ་དེ་ད་དེ། ཨ་ཡིས་ཡ་གོས་ལོག་དཔེ་ཡག་པོ། ནང་འཇམ་གོས་ཐུང་། དེ། འདི་གོས་ལོག་དེ་ཧ་གོ་བ། དེ་ཧ་གོ་བ། དེ་ཡང་བིར་ལ་ཞུ་དར་རེད་ད་འདི་གོས་ཐུང་འདི་ཨ། ཨོ་ཁེ། ད་ད་ལྟ་དེ་དེ་ནི་ད་ད་ལྟ་དུག་ལོག་འདི་གང་ས་ནི་ཁོ་རང་གི་དགུན་ཁ་ལ་ད་དགུན་ཁ་གནམ་གཤིས་གྲང་མོ་དཔེ་ཡོད་ཁྱོད་ཚོ་བིར་ད་ཅོང་དར་དཔེ་གྲང་མོ་རེད། ད་དུ་ཁོ་རང་གི་ཨ་ནི་རྒན་གོག་ཁོ་རང་ཚོ་མཚམས་མཚམས་ཀོ་ཊ་ཡག་པོ་མེད་སྐྱོ་དེ་འདྲ་ཡིན་ན། ཡོད་བ་དེ་འདྲ་ཡོད་ན་ཨ་ནི་ཁོ་རང་གིས་འདི་ཚོ་སྤྲད་གི་སྤྲད་གི་བྱེད་ཀྱི་ར། ཁོ་རང་འོ་དེ་འདྲ་བྱེད་ཀྱི་ཡིན་ལ། དེ་ཡ་ཡ། Thank you. Thank you. ཁོ་རང་དེ་འདྲ་ནང་ནས་མར་ཁྱེར་ལ་ཞུ་བ་གོས་ལོག་གང་ག་ཁྱོད་རང་ཚོ་རྗེས་ནས་དེ་གོས་ལོག་ཡག་པོ་དེ་འདྲ་ཡོད་ར། ཨ་ནི་ཁྱོད་རང་ཚོ་རྗེས་ལ་དེ་ཞལ་འདེབས་རྒྱག་ཡ་ཡིན་ན་ཨ་ནི་ཁོ་རང་དེ་ཀོན་ཊེག་བྱེད་འགྲིག་རེད། ད་ཁོ་རང་ལ་ར་རིན་རྡོ་རྗེ་ལ། རིན་རྡོ་རྗེ་ལ་ཀོན་ཊེག་བྱེད་འགྲིག་རེད། དེ་ང་ལ་ཀོན་ཊེག་བྱེད་ན་འགྲིག་རེད། ཨ་ནི་ཁོ་རང་ཚོ་གཉིས་ཀྱིས་ད་ཁ་ལག་ད་ང་ཚོ་སྦྱིན་བདག་ཡག་པོ་རག་འདུག་གོ་ར། མཉམ་དུ་གཉིས་ཀྱིས་གོས་ལོག་དཔེ་ཡག་པོ་ཡག་པོ་རག་པ་ན་ཡང་ཡག་པོ་ཞིག་འདུག་ལ། ཚང་མ་ལོ་ཨ་ནི་ཐུགས་རྗེ་ཆེ། ཚང་མ་ལོ་བི་ཌིའོ་དེ་གང་མང་མང་ཤེར་བྱེད་རོགས་བྱེད་རོགས། ཨ་ནི་དེ་བི་ཌིའོ་ཐེངས་མ་དང་པོ་བཏང་ཡ་ཡིན་ན་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། ད་ཨ་ནི་ཚང་མ་ལོ་གཅིག་ལས་འདུག་ར། ཨ་ནི་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་གནང་རོགས་གནང་། ལའིཀ་བྱེད་མེད་ན་ལའིཀ་གནང་རོགས་གནང་། ཨ་ནི་ག་རེ། ཀ་མེན། ཨོ་ཀ་མེན་བྱེད་པ་བྱེད་རོགས། ཀ་མེན་གནང་མེད་ན་ཀ་མེན་གནང་རོགས་གནང་། ཨ་ནི་ཚང་མ་ལོ་སྐྱིད་པོ་བྱས་བཞུགས་རོགས་གནང་། ཧ་ཧ། Just like me. ཚང་མ་འགྲོ་མ་ཆོག་སྐྱིད་པ་ཆེ། སྐྱིད་པ་ཆེ། སྐྱིད་པ་ཆེ། ཨ་མ་རྒན། ཨོ་ཡ། བའི་བའི། ཚང་མ་ལོ་ད་འགྲོ་ཡ་ད། ད་དངོས་གནས་འགྲོ་ཡ་ད། ད་འགྲོ། ད་ང་ཚོ་འགྲོ།